ཨོ་ལྷན་རྒྱས་སྐུ་ཁམས་བཟང་། ད་ང་ཡོད་ས་གི་ས་གནས་དེ་ལ་སོག་ཡུལ་གྱི་ཨུ་ལན་བ་དར་ཟེར་ས་དེ། ད་ས་ཆ་སྐད་གྲགས་ཆེན་པོ་རེད་པ། ཨུ་ལན་ཟེར་དུས་དམར་པོ་ཟེར་གྱི་ཡོད་ས་རེད་པ། བ་དར་ཟེར་དུས་དཔའ་བོ། དཔའ་བོ་དམར་པོའི་གི་ད་ལུང་པ་ལ་སླེབས་ཡོད། ད་དེ་ལ་ཡིན་ན་ཁ་སང་ནས་དེ་ལ་ཁ་བ་བབས་སོང་། ཁ་བ་མར་བབས་པ་བྱས། གནམ་གཤིས་གྲང་མོ་ཞེ་དྲག་འདུག་ཕྱི་ལོགས་ལ་ཡིན་ན། ད་ཁ་བ་མར་བབས་ཡོང་དུས་ཨ་ནི་ངའི་རོགས་པ་ཁ་ཤས་ཀྱིས་ཁོ་ཚོ་སྐད་ཆ་དྲིས་ཀྱི་འདུག་ཁ་བ་ལྷང་ལྷང་བབས་ཟེར་དགོས་རེད་པས། ཁ་བ་ལྷུང་ལྷུང་བབས་ཟེར་དགོས་རེད་པས། ག་རེ་ཟེར་དགོས་རེད། དེ་ལ་ཁྱད་ཚིག་ཞིག་སྦྱར་ན་ག་རེ་བྱེད་དགོས་རེད་ཟེར་བྱས་ནས་སྐད་ཆ་དྲིས་སོང་། དེ་ལ་ངས་ཁོ་རང་ལ་ལབ་པ་དང་མཉམ་དུ་ལ་ངས་བརྙན་ཅིག་བཟོས་བཞག་ན་བསམ་སོང་། ག་རེ་ཟེར་ན། ད་ང་ཚོ་བོད་སྐད་ཀྱི་ནང་ལོགས་ལ་དབྱིན་ཇི་ནང་བཞིན་གྱི་adjective་དེ་མང་པོ་ཞེ་དྲག་ཡོད་མ་རེད། གང་ཡོད་པ་དེ་ཡང་བེད་སྤྱོད་བཏང་སྟངས་འདྲ་པོ་དེ་ཡང་ཏག་ཏག་ཅིག་མ་བཏང་པ་ཡིན་ན་ཡང་འགྲིག་གི་མི་འདུག་བ། དཔེར་ན་ཆ་བཞག་པ་ཡིན་ན་ཁ་བ་ལྷང་ལྷང་། ལྷུང་ལྷུང་། ལྷུག་ལྷུག་ལྷོག་ལྷོག་ག་འདྲ་ག་རེ་ལབ་དགོས་རེད་ཟེར་བྱས་ནས་ལབ་ཡོད་རེད་བ། ཁ་བ་ཡིན་ན་འདྲ་འདུག་ཆར་པ་ཡིན་ནའི་འདྲ་འདུག་རེད་བ། དེ་འདྲའི་བྱས་ནས་ལབ་ཡོང་དུས། བོད་སྐད་ཀྱི་ནང་ལོགས་ལ་ལ་ཧ་བཏགས་ལྷ་ཟེར་ཡོད་རེད་བ། དེ་དང་འབྲེལ་བ་ཡོད་པའི་མིང་ཚིག་དེའི་ནང་ལོགས་ལ་བྱ་བའི་ཁྱད་ཚིག་སྟོན་པའི་ཐ་སྙད་དཔེ་མང་པོ་ཡོད་རེད། དེ་ངས་ཆ་ཚང་ཅིག་མཉམ་དུ་ཅིག་ཞུ་གི་ཡིན་ད། ཁྱེད་རང་ཚོ་ལྷོད་ལྷོད་གཟིགས་ན། དང་པོ། དཔེར་ན། ཁ་བ་འདྲ་བ་ཅིག་ཡིན་པ་ཡིན་ན། དེ་ལ་ག་འདྲས་ལབ་དགོས་རེད་ཟེར་ན་ཁྱད་ཚིག་འབབ་ཡོང་དུས་ཁ་བ་དེ། ལྷབ་ལྷུབ་འབབ། ཁ་བ་ལྷབ་ལྷུབ་ཏུ་འབབ་བྱས་ནས་ལབ་དགོས་རེད། ཁ་བ། མེ་འདྲ་བ་ཅིག་ཡིན་པ་ཡིན་ན་མེ་དེ་ཚོ་ལྷབ་ལྷུབ་ཏུ་འབར་བ། རླུང་གིས་ཡིན་ན་དར་ཆ་དེ་གས་དེ་ལྷབ་ལྷུབ་ཏུ་གཡོ་བ། འོ་དེ་འདྲས་བྱས་ནས་ལབ་དགོས་རེད་ད། འོ་ཡ། ཨ་ནི་ནམ་མཁའི་དབྱིངས་ནས་ཁ་བ་ལྷབ་ལྷུབ་ཏུ་འབབ། མེ་ལྕེ་དམར་པོ་ལྷབ་ལྷུབ་ཏུ་འཕྱོ། ཨ་ནི་དར་ལྕེ་སེར་པོ་རླུང་གིས་ལྷབ་ལྷུབ་ཏུ་གཡོ། འོ་དེ་ཚོ་བྲིས་ཏེ་ཡང་རྩོམ་ནང་ལོགས་ལ་བེད་སྤྱོད་ཆེན་པོ་ཡོད་རེད་བ། འོ་དེ་ལ་ལྷབ་ལྷུབ་ཟེར་ནས་ལབ་དགོས་རེད། གཅིག་མཁྱེན་སོང་ངས། ད་དེའི་གཞུག་གུ་དེ་ལ་ཡང་ལྷང་ལྷང་ཟེར་ཡོད་རེད་བ། ད་འདི་ང་ཚོ་མང་པོ་གོ་མྱོང་ཡོད་རེད། ལྷང་ལྷང་ཟེར་ནས་ལབ་རེད་བ། འདི་ག་བ་ལ་གོ་དགོས་རེད་ཟེར་ནས་ལབ་པ་ཡིན་ན། ཡང་མིན་ན་སྒྲ་ལ་གོ་དགོས་རེད། ཡང་མིན་ན་ཚོར་བ་ལ་གོ་དགོས་རེད། བེད་སྤྱོད་བྱེད་དགོས་རེད་དེ་ཨ། དང་པོ། ཆོས་ཀྱི་སྒྲ་དབྱངས་ལྷང་ལྷང་དུ་གོ་བ། ལྷང་ལྷང་དུ་གོ་སོང་། ལྷང་ལྷང་དུ་གོ་སོང་། སྒྲ་ལ་བེད་སྤྱོད་མང་བྱེད་ཀྱི་རེད། གཉིས་པ་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན་ཚོར་བ། ཚོར་བ་དེ་ཚོ་སྟོན་ཡ་ལ། དཔེར་ན། དགའ་བོ་གི་ཚོར་བ་དེ་མར་སྟོན་ཡ་ལ་དགའ་ལྷང་ལྷང་བྱས་སོང་། སྐྱོ་བའི་ཚོར་བ་སྟོན་ཡ་དེ་ལ་སྐྱོ་ལྷང་ལྷང་བྱས་སོང་། མི་གཅིག་དྲན་གྱི་ཡོད་པ་ཡིན་ན་དྲན་ལྷང་ལྷང་བྱས་སོང་། ཆ་སིམ་སིམ་དྲན་ལྷང་ལྷང་ཟེར་བརྗོད་པ། དྲན་ལྷང་ལྷང་། འོ་བྱས་ཙང་ལྷང་ལྷང་ཟེར་མཁན་དེ་ཡང་མིན་ན་སྒྲ་དང་ཡང་མིན་ན་ཚོར་བ་ལ་བེད་སྤྱོད་མང་བྱེད་ཀྱི་རེད། མཁྱེན་སོང་ངས། འོ་ཡ། དཔེར་ན་ཆ་བཞག་གི་ཡིན་ན། ཕྱི་ལོགས་ནས་ཡ། ཨ་ནི་ཁུ་བྱུག་བྱ་ཁུ་བྱུག་གི་ཨ་ནི་སྒྲ་དབྱངས་ལྷང་ལྷང་དུ་གོ་བྱུང་། དེ་གོ་བ་དང་ངའི་སེམས་ནང་ལོགས་ལ་ཡ། ཨ་ནི་མ་སྐྱེས་ཨ་མ་དཔེ་སེམས་ནང་ལ་དྲན་ལྷང་ལྷང་བྱུང་སོང་ཟེར་བྱས་ནས། འོ་ཡ་ལྷང་ལྷང་ཟེར་དེ་བེད་སྤྱོད་བྱེད་ཀྱི་རེད། ད་དེའི་གཞུག་གུ་དེ་ལ་ལྷུང་ལྷུང་ཟེར་ཆོག་མ་རེད་པས། ལྷུང་ལྷུང་ཟེར་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ལབ་པ་ཡིན་ན། ཆུ་གི་རིགས་ཆོག་རེད་པ། ཆུ། དཔེར་ན་འབབ་ཆུ། འབབ་ཆུ་ལྷུང་ལྷུང་དུ་འབབ་ཟེར་འདྲ་བོ། ལྷུང་ལྷུང་དུ་འབབ་ཟེར་འདྲ་བོ། གཅིག་འབབ་ཆུ་ལྷུང་ལྷུང་དུ། རྒྱུག་ཆུ་ལྷུང་ལྷུང་དུ་རྒྱུག་པ་དང་འབབ་ཆུ་ལྷུང་ལྷུང་དུ་འབབ་པ། བྱས་ནས་ལྷུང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 ་ཟེར་དེ་བེད་སྤྱོད་བྱེད་ཀྱི་རེད། ད་དེའི་གཞུག་གུ་དེ་ལ་ལྷོག་ལྷོག་ཟེར་དེ་འདྲ་ཡོད་རེད། ལྷོག་ལྷོག་ཟེར་དེ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། ད་མང་ཆེ་ཤོས་དེ་སྤྲིན་པ་འདྲ་བོ་རྡོག་རྡོག་སྤྲིན་པ་ལྷོག་ལྷོག་ཏུ་འཁྲིགས་ཟེར་ནས་དཔེ་ཆེན་པོ་ཆེན་པོ་འདྲ་བོ་ཅིག་འཁྲིགས་བཞག་སྤྲིན་པ་ལྷོག་ལྷོག་ཏུ་འཁྲིགས་པ། འོ་དེ་ལ་བེད་སྤྱོད་བྱེད་ཀྱི་རེད། ད་ཡང་ང་ཚོ་གཅིག་ཡོད་རེད། ད་ལྷུག་ལྷུག་ཟེར་ཆོག་མ་རེད། ལྷུག་ལྷུག་ཟེར་དེ་ང་ཚོ་ག་བ་ལ་བེད་སྤྱོད་བྱེད་ཀྱི་རེད་ཟེར་ན། མང་པོ་དང་འབེལ་པོ་འབེལ་པོ་ཡོད་པ་དེ་ཚོ་དེ་ལྷུག་ལྷུག་ཟེར་གྱི་རེད། འབེལ་འབེལ་ལྷུག་ལྷུག་ཡོད་ཟེར་གྱི་རེད་པ། འབེལ་འབེལ་ལྷུག་ལྷུག་ཟེར་བྱས་ནས་ལྷུག་ལྷུག་དཔེར་ན་སྐད་ཆ་འདྲ་པོ་ཅིག་ཡིན་པ་ཡིན་ན་གཏམ་གླེང་ལྷུག་ལྷུག་ཏུ་བཤད། སྐད་ཆ་ལྷུག་ལྷུག་ཏུ་བཤད། སྐད་ཆ་ལྷུག་པོར་བཤད་པ། ལྷུག་ལྷུག་ལྷུག་དངུལ་འབེལ་འབེལ་ལྷུག་ལྷུག་བཏང་བ། མང་པོ་བཏང་བ་དང་འབེལ་འབེལ་འབེལ་པོ་བཏང་བ་དེ་ལ་ལྷུག་ལྷུག་ཟེར་ནས་བེད་སྤྱོད་བྱེད་ཀྱི་རེད། ད་དེའི་གཞུག་གུ་དེ་ལ་ཚིག་ག་རེ་ཡོད་རེད། ལྷེབ་ལྷེབ། ལྷེབ་ལྷེབ་ཟེར་དུས་ཙམ་པ་ལ་མང་ཆེ་ཤོས་དེ་དཔེར་ན་ཆ་བཞག་གི་ཡིན་ན་བྱིའུ་གཅིག་གཤོག་པ་དེ་ད་བྱིའུ་ད་ཅིག་ག་རེ་ཟེར་དགོས་རེད། འཕུར་ཐུབ་ལ་མ་ཐུབ་ལ་ཅིག་གཤོག་པ་བརྡབས་བརྡབས་བྱེད་ཀྱི་ཡོད་ན་བ་ཡིན་ན་ཨ་ནི་གཤོག་པ་ལྷེབ་ལྷེབ་ཏུ་བསྐྱོད་ཟེར་འདྲ་བོ། ལྷེབ་ལྷེབ་ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་རེད། ད་ཡོངས་གྲགས་ཀྱི་ང་ཚོ་ཚང་མས་ཧ་གོ་ཡ་དེ་ག་རེ་རེད་ཟེར་ནས་ལབ་པ་ཡིན་ན་ལྷོད་ལྷོད་ཟེར་ཡ་དེ་རེད། ད་འདི་ག་ལེ་བྱེད་པའི་དོན་དག་རེད་པ། དལ་པོ་བྱེད་པའི་དོན་དག་སྐད་ཆ་ལྷོད་ལྷོད་བཤད། ཨོ་སེམས་ལྷོད་ལྷོད་བྱེད། ལྷོད་ལྷོད་བྱེད། ལྷོད་ལྷོད། ལྷོད་ལྷོད་བྱེད། ཚ་ག་ཚི་གི་མ་བྱེད། ལྷོད་ལྷོད་བྱེད་ཡིན་ད། ལྷོད་ལྷོད་ཡིན་ད། ལྷོད་ལྷོད་ཟེར་དེ་རེད། ཨོ་དེ་རེད། ལྷོད་ལྷོད་ཟེར་དེ་ལ་ཡང་གོ་བ་འདྲ་མི་འདྲ་ཡོད་རེད། དམ་པོ་བྱེད་མ་ཡིན་པ་ལྷོད་ལྷོད་ལྷོད་པོ་བྱེད་ལྷོད་ལྷོད་བྱེད་ཡོད་རེད། ཡང་མགྱོགས་པོ་བྱེད་མགྱོགས་པོ་མ་ཡིན་པ་དལ་པོ་དེ་ལ་ལྷོད་ལྷོད་བྱེད་ཀྱི་ཡོད་རེད། ཡང་ཚ་ག་ཚི་གི་བྱེད་ཚ་ག་ཚི་གི་མ་བྱེད་པ་དེ་ལ་ལྷོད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 ། ཨོ་དེ་འདྲ་བྱེད་ཀྱི་རེད། ཨོ་དེ་གས་དེ་ད་ང་ཚོ་ནམ་རྒྱུན་གྱི་མཐོང་ཡ་ཡོད་པ་རེད་པ། ད་ང་ཚོ་ནམ་རྒྱུན་སྐད་ཆ་ནང་ལ་ཞེ་དྲག་མེད་པ་བྱས་ལ་ཡིན་ན་ཡང་དཔེ་ཆ་ནང་ལོགས་ལ་ཧ་ལས་པའི་མང་པོ་ཡོད་དེ་ངེད་ཀྱི་ཡང་ལྷག་དང་ལྷག་གི་ཚིག་ཁ་ཤས་ཡོད་རེད། དེ་ག་རེ་ཟེར་ནས་ལབ་པ་ཡིན་ན། ལྷམ་མེ། ལྷན་ནེ། ལྷང་ངེ་ཟེར་ནས་ད་ང་ཚོ་དཔེ་ཆ་གི་ནང་ལོགས་ལ་ད་དེ་དཔེ་མང་པོ་བེད་སྤྱོད་བྱེད་ཀྱི་མ་རེད་པས། རེད་པ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གཅིག་གི་སྐུ་ལྷམ་མེ། ལྷན་ནེ། ལྷང་ངེ་བཞུགས་ཤག་ཟེར་ཡ་འདྲ་བོ་ཡོད་རེད་པ། ད་དེ་ཚོ་གསུམ་དེ་ལ་ཁ་ཤས་ཀྱིས་ཟེར་ན་གཅིག་པ་འདྲ་བོ་ཞིག་བརྩི་བཞག་གི་རེད་དེ། ཡིན་ནའི་དོན་དག་ལོགས་ཀ་ལོགས་ཀ་འདུག་པ། ལྷམ་མེ། ཟེར་ད་ག་རེ་ཟེར་དགོས་རེད། ལྷམ་མེ། ལྷན་ནེ། ལྷང་ངེ་ཟེར་བྱས་ནས་འོ་ཡ། སོ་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 ལ་རྗེས་འཇུག་རང་རང་གི་མིང་དེ་ནས་ལྷམ་མེ། ལྷན་ནེ། ལྷང་ངེ་ཟེར་བྱས་ནས་རྗེས་འཇུག་ལ་ལྟོས་པའི་ཐོག་ནས་འོག་གི་ཚིག་གྲོགས་དེ་ད་ག་སྦྱར་བཞག་པ་འདུག་པ། ད་འདི་གི་དོན་དག་དེ་ག་རེ་ཟེར་གྱི་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། སྐུ་ལྷམ་མེ་བཞུགས་ཤག་ཟེར་ནས་ལྷམ་མེ་ཟེར་ཡ་དེ་གཅིག་གི་འཇམ་པ་དང་སོབ་ཊི་ལྷོད་ལྷོད་འདྲ་བོ་ཅིག་ལ་ཟེར་གྱི་ཡོད་རེད། སྐུ་ལྷམ་མེ། ལྷན་ནེ་ཟེར་ཡ་དེ་གཙོ་བོ་དེ་དེ་ནས་འོད་འཕྲོ་བ། དེ་ལ་འོད་འཕྲོ་བ་དང་གཟི་བརྗིད་ཀྱི་འོད་འཕྲོ་བ་དེ་ལ་ལྷན་ནེ། ད་ཡོངས་གྲགས་དེ་ལྷང་ངེ་ཟེར་ཏེ། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ་ཟེར་ནས་ལྷང་ངེ་བ། ལྷང་ངེ་ཟེར་དུས་ཙམ་པ་ལ་གཞན་རྣམས་ཟིལ་གྱིས་གནོན་པའི་དོན་དག་དེ་རེད་དོ། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ་ཟེར་ལབ་དུས་གཞན་པ་ཐམས་ཅད་ཟིལ་གྱིས་གནོན་པ་ཟེར་ནས། ད་འོ་དེ་འདྲ་ཡིན་པ་ཡིན་ཙང་ད་ཅིག་ལྷམ་མེ་ཟེར་དུས་ཞི་བ་དང་འཇམ་པོ། ལྷན་ནེ་ཟེར་དུས་དེ་ལས་འོད་འཕྲོ་བ། གཟི་བརྗིད་ཀྱི་འོད་འཕྲོ་བ། གཟི་མདངས་འབར་བ། ལྷང་ངེ་ཟེར་དུས་ཙམ་པ་ལ་གཞན་རྣམས་ཟིལ་གྱིས་གནོན་པ། འོ་དེ་འདྲའི་ཆེད་ལ་ཡིན་ན་ལྷམ་མེ་ལྷན་ནེ་ལྷང་ངེ་ཟེར་བྱས་ནས། འོ་དེ་ང་ཚོ་དཔེ་ཆ་ནང་ལ་བེད་སྤྱོད་མང་པོ་བྱས་བསྡད་ཡག་གི་ཐ་སྙད་ཅིག་རེད། དེ་འདྲའི་ཅིག་རེད་བསྡད་ཡོད་རེད། ད་དུང་འདི་ནང་ལ་ཕལ་ཆེར་ཚུད་མེད་པ་དེ་འདྲ་ཏན་ཏན་ཡོད་ཀྱི་རེད། ངས་ད་ལྟ་དེ་རིང་གཟའ་སྤེན་པའི་གུང་སེང་ལ་བཟོས་པ་ཡིན་པ། འོ་དེ་འདྲ་བྱས་ནས་ཏན་ཏན་ཐུགས་ཕན་གསོས་ཡག་གི་རེ་བ་བྱེད་ཀྱི་ཡོད། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ང་ཚོ་ངས་ཅིག་བཟོས། ཡང་གཞན་པ་དེ་འདྲ་གིས་ཅིག་བཟོས་བྱས་ང་ཚོ་བོད་པའི་རིག་གཞུང་དེ་ཕྱུག་པོ་ཡོད་པ་དེ་མི་ལ་ངོ་སྤྲོད་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་མ་རེད་པས། ལགས་སེ། ཐུགས་རྗེ་ཆེ་གནང་།